དེར་རྣམ་པ་ཚོ་གི་མདུན་དུ་བཅར་ནས་ཁ་སང་ཉི་མ་འགའ་ཤས་གོང་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་གནས་ཚུལ་དཔེ་ཛ་དྲག་པོ་ཟེར་གི་མ་རེད། ཐོག་ཏུ་ཞུ་བྱུང་བ་རེད་ད། ད་ཐོག་ཏུ་ག་རེ་བྱུང་བ་རེད་ཟེར་ན། རང་ཤི་བྱེད་པའི་གི། ད་མི་གཅིག་གི་ཚེ་སྲོག་གི་ནང་ལོགས་ནས་ཀོ་ལེ་ཁ་ཤོས་ཚེ་སྲོག་གི་མཇུག་སྒྲིལ་ཡ་དེ། ཚེ་སྲོག་གི་མཇུག་སྒྲིལ་སྟངས་དེ་ནང་ལོགས་ནས་ད་ཐབས་སྡུག་ཤོས་དེ་རང་ཤི་རྒྱག་སྟངས་དེ་རེད་ད། རང་ཤི་རྒྱག་ད་དེ་འདྲའི་གི་གནས་ཚུལ་ཞིག་བྱུང་བ་རེད། ཡིན་ནའང་གནས་ཚུལ་དེའི་གི་རྒྱབ་ལྗོངས་དེ་སྐད་དེ་དེ་ག་འདྲ་ཅན་བྱུང་ཡིན་ན་ཙང་ང་ཧ་གོ་གི་ཡོད་མ་རེད། ཡིན་ནའང་ངས་དྲ་རྒྱ་སྒང་ལྟ་འདི་རེད། ཡུ་ཊུབ་པ་མང་པོ་ཅིག་གིས་དེའི་སྒང་ནང་ལོགས་ནས་ད་ཡར་རེད་ད་མར་རེད་ད་ཕར་རེད་ད་ཚུར་རེད་ཟེར་འཐེན་འདུག་ཟེར་བཤད་མཁན་མང་པོ་བྱུང་རེད། ཡིན་ནའང་དེ་ཚོ་མང་པོ་ཅིག་ཡ་ད་རེད། ཁོ་ཚོ་ཚང་མ་ནང་ཁུངས་ལྡན་ན་དེ་འདྲ་ཞེ་དྲག་མི་འདུག་ཁོ་ནང་གི་ཙག་ཙག་ལོག་ལོག་གི་སྐད་ཆ་དེ་འདྲ་རང་རེད་མི་འདུག་ཁོ་ཚོ་འཛམ་གླིང་ག་སར་སྡོད་ནས་ཁེ་ན་ཌ་དང་ག་སར་སྡོད་ནས་ཨ་ནི་འདུག་ཟེར་ཚོད་དཔག་བྱས་ནས་བཤད་ཀྱི་ཡོད། དེ་འདྲ་སྐད་ཆ་ན་མང་པོ་ཅིག་ཚོར་སོང་། དེ་འདྲ་སོང་ཙང་ཁོ་དེ་དུས་ནང་དེ་ཡི་གི་གནད་དོན་སྐོར་ནས་བཤད་ཡ་གི་ད་ག་ལོག་གི་ཅིག་འོ་ད་གནས་ཚུལ་གསལ་པོ་མ་ཤེས་ཡ་ཅིག་བྱས་ནས་ཐོག་ནས་ཅིག་བཤད་ཡ་ཡིན་ན་སྤྱི་ཚོགས་ནང་ལ་མགོ་ལོག་བཙལ་ཡ། མི་ལ་གོ་བ་ལོག་པ་སྤྲད་ཡ། ད་དེ་འདྲའི་གི་སྐྱོན་མང་པོ་ཅིག་ཡོད་ར། ད་དེ་འདྲའི་གི་གནས་ཚུལ་དེ་དག་ལ་བརྟེན་ནས་ད་ངས་འགྲེལ་བཤད་བརྗོད་མེད། ད་དེའི་གི་བྱུང་རིམ་གི་ནང་ལོགས་ནས་ད་ལྟ་ང་ཚོ་བརྙན་ཚན་པ་གཉིས་ལྟ་ཡིན། བརྙན་ཚན་པ་གཅིག་དེ་ནང་ལོགས་ནས་ག་རེ་བྱས་ཡིན་ཟེར་རྣམ་པ་ཚོ་ནང་ཨ་ནི་འགྲེལ་བཤད་ལོག་པ་བརྗོད་བྱས་འཇོག་གི་གནས་ཚུལ་གཅིག་དང་། བརྙན་ཚན་པ་གཅིག་དེ་ནང་ཨ་ནི་གཅིག་མི་ཙག་ཙག་ལོག་ལོག་གི་ད་ཁོ་ནང་དུ་ཕར་ཤི་འདོད་ཡག་གི་དེ་འདྲའི་གི་འགྲེལ་བཤད་བརྗོད་བྱས་འཇོག་གཉིས་རྣམ་པ་ཚོ་ནས་སྤྱན་འབུལ་ཞུ་ཡ་ཡིན། ང་ཚོ་ཐོག་མ་དེ་གཉིས་མཉམ་དུ་ལྟ་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ད་ལྟ་བསྟན་འཛིན་ཆོས་དབྱིངས་དང་ཨ་ནི་བུ་དེ་རང་ཤི་རྒྱབ་སྟངས་དེ་ངས་འགྲེལ་བཤད་རྒྱག་གོ། འདི་ང་ཚོ་གཞིས་ཆགས་ཀྱི་རེད། བུ་མོ་དེ་སྔོན་མ་ཨ་ནི་བོད་ནས་གསར་འབྱོར་བྱས། ཨ་ནི་གསར་འབྱོར་བྱས་སྡེ་དགེ་འཛི་སྒར་དུ་བ་བྱས་ནས་ཡིན་ས་ཡིན་ར་ཕ་ཡུལ། ཨ་ནི་བོད་ནས་སླེབས། ཨ་ནི་སུ་ཇཱ་སློབ་གྲྭ་ཐོན། སློབ་གྲྭ་ཐོན་ནས་མོ་ནར་སི་རག་རེད། ནར་སི་ཐོན་ནས་ཨ་ནི་འདི་ག་རེ་ཟེར་ནར་སི་ལོ་གཅིག་གཉིས་ཀྱི་ཀུ་ལུ་མ་ན་ལི་ཕྱོགས་དུ་བ་ལ་ནར་སི་བྱས་རེད། དེ་བྱེད་དུས་ང་ཚོ་ལ་གཞིས་ཆགས་རག་དུས་ཙམ་པ་མོ་དེ་ནས་ཐོ་རྒྱག་ཨ་ནི་གཞིས་ཆགས་ཀྱི་མི་གཅིག་གི་བཀའ་ལ་མི་ཞིག་ཡོད་མ་རེད། མོ་དེ་དུས་སྤུ་གུ་དང་ཁེ་ཁུ་ཅིག་ཡོད་མ་རེད། ཨ་ནི་ནར་སི་ལ་ཨ་ནི་ཁང་པ་རག་དེ་བྱེད་དུས་ཙམ་པ་མར་ང་ཚོ་གཞིས་ཆགས་ལ་མར་སྤོས། ནར་སི་ཀུ་ལུ་མ་ན་ལི་གི་ཕྱོགས་ལ་ཡ་ནར་སི་དེ་བྱེད་དུས་ཙམ་པ་ཨ་ནི་རྗེས་ལ་ཨ་ནི་མོ་ལ་གྲོད་ཁོག་ནང་སྤུ་གུ་དེ་བྱུང་ཤག་སྤུ་གུ་དེ་བྱུང་དུས་ཙམ་པ་ཨ་ནི་སྤུ་གུ་དེ་གི་པ་ཕ་དེ་ཡ་ཁས་མ་ལེན་བྱས་ཨ་ནི་ག་ལབ་དགོས་རེད་ད། མོ་ལ་པ་ཕ་སྟོན་ཡ་མེད་པ་འདྲ་བོ་དེ་འདྲ་བྱས། ཨ་ནི་པ་ཕ་དེ་རྗེས་ལ་ཨ་ནི་ག་རེ་ཡིན་ན་གྲྭ་པ་ཡིན་ན་གཅིག་བྱས་རེད་ཟེར་བ་དེ་འདྲ་ཅིག་གོ་མྱོང་ཡོད་མི་ཤེས། མཐོང་མྱོང་མེད་ར་ཡ། འོ་འདི་བྱས་ནས་སུ་ཡིན་སུ་མིན་ཧ་གོ་ཡ་ཡོད་མ་རེད། པ་ཕ་སྟོན་ཡ་ཡོད་མ་རེད། བུ་མོ་དེ་ལ་དཀའ་ངལ་དེ་ཡོད་རེད། ཟ་མ་བུད་མེད་ཟ་དེ་དཀའ་ལས་དེ་ཡོད་རེད་བ། འདི་ནས་ཨ་ནི་ད་སྤུ་གུ་དེ་བྱུང་ནས་སྤུ་གུ་སྐྱེས་ཚར་ནས་དེ་ད་ལྟ་བར་དུ་ད་ལོ་4་རེད། གང་དེ་ལ་ང་ཚོ་རྒྱ་དཔོན་གྱིས་འགྲེལ་བཤད་བརྒྱབ་འདུག་ཨ། བསོད་ནམས་ཧ་ར་གིས་བསྐུར་འདུག་ཨ། ཨ་ནི་ལས་ཀ་མེད་དུས་ཙམ་པ་མོ་ལ་གླ་ཆ་ཕིང་ཅིག་ཡོང་ཡ་ཡོད་མ་རེད། ད་ཁང་པ་དེ་དག་ཕི་རི་རག་ཡོད་རེད། དེ་ལས་ཁང་པ་ཕི་རི་རག་པ་ཙམ་གྱིས་འགྲིག་གི་ཡོད་མ་རེད། གཟིགས་སྲུང་བཏང་དགོས་རེད། ཨ་ནི་ད་ག་ནང་བཞིན་གློག་རིན་སྤྲད་དགོས་རེད། ཆུ་རིན་སྤྲད་དགོས་རེད། སྤུ་གུ་ལ་འོ་མ་སྤྲད་དགོས་རེད། ད་ག་ནང་བཞིན་གྱི་གཟིགས་སྲུང་དེ་ཁོ་ང་རང་ཚོ་མི་གཅིག་ལ་ག་རེ་འགྲོ་བ་དེ་དེ་འགྲོ་བསྡད་ཡོད་ར། མི་གཉིས་ཀྱི་འགྲོ་སོང་འགྲོ་དགོས་རེད་བ་ཨ་མ་ལགས། དེ་བྱེད་དུས་ཙམ་པ་ཨ་ནི་མོ་ལ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡིན་ས་རེད། དཀའ་ངལ་ཤུགས་ཆེན་པོ་འཕྲད་ནས་ནམ་ཞག་རྒྱུན་དུ་ད་མོ་རང་འདི་ག་རེ་ཟེར་ར་བལྟས་ཚེ་ཁ་ཁོ་འཇིགས་པོ་ཡོད་རེད། ང་ཧ་གོ་ཡོད། ཁ་ཁོ་འཇིགས་པོ་ཡོད་རེད། སེམས་པ་བཟང་པོ་ཡོད་རེད་ར། མོ་རང་ནར་སི་བྱེད་དུས་ཙམ་པ་མི་གཅིག་ལ་ཡིན་ན་མེད་ཟ་ཡ་ད་དེ་འདྲས་ཚང་མ་མི་མགོ་རེ་རེ་སྒང་ལ་འགྲོ་ནས་ནད་པ་དེ་ཚོ་ལ་དེ་འདྲས་དེ་འདྲས་བྱེད་ཡ་མ་རེད། དེ་འདྲས་དེ་འདྲས་ཟ་དགོས་རེད། དེ་གས་ཨེ་ཕེག་བྱེད་ཀྱི་རེད། དེ་གས་བྱེད་ཀྱི་མ་རེད་ལབ་ནས་སེམས་པ་ཆུང་ཆུང་སེམས་པ་བཟང་པོ་ཡོད་རེད། ཨ་ནི་དེ་བྱེད་དུས་ཙམ་པ་ད་ལོ་4་ནང་དེ་འདྲ་དེ་བྱེད་དུས་ཨ་ནི་ཁོང་ཚོ་ལས་བྱེད་དེ་ཚོ་གིས་ཕར་ཚུར་དཀའ་ངལ་གང་འདྲ་ཡོད་མེད་ཟེར་དྲི་ཡ་དྲི་ཡི་ལབ་ཀྱི་འདུག་ང་གང་དེ་ལས་ཨ་ནི་རྒྱ་དཔོན་གྱིས་འགྲེལ་བཤད་བརྒྱབ་འདུག་བསོད་ནམས་ཧ་ར་གིས་བཏང་རྒྱུ་དེ་ལ། ཨ་ནི་འགྲེལ་བཤད་རྒྱག་དུས་ཙམ་པ་ཨ་ནི་ང་ད་དྲ་རྒྱ་ནང་ལ་འདྲ་མར་ཐོན་ནས་བྱེད་ཐུབ་ས་མ་རེད་ལབ་ནས་ལབ་འདུག་མོ་དཀའ་ངལ་ཡོད་ན་ཨ་ནི་ལས་བྱེད་དེ་ཚོ་གིས་འགན་ཅིག་འཁྱེར། མོ་རང་དཀའ་ངལ་ཡོད་པ་དེ་ཨ་ནི་འདི་འདྲ་བྱས་བྱས་ཡ། ད་ལྟ་བསོད་ནམས་ཧ་ར་གིས་གསུངས་པ་ནང་བཞིན་རེད། བོད་གཞུང་ལ་དཀའ་ངལ་ཞུ་ཡ་ཡོད་རེད། ཨ་ནི་ག་བ་ཡིན་ན་དཀའ་ངལ་ཞུ་ཡ་ཡོད་རེད། འདི་ཡ་ཞུས་ནས་ད་སྙིང་རྗེ་གཅིག་ནས་ཕ་ཡུལ་གྱི་མི་དྲང་པོ་དྲང་བཞག་ཅིག་དང་ད་ཁ་རང་བླ་མ་དཀོན་མཆོག་ཅིག་ད་ཞལ་འདེབས་འདྲ་བོ་སློང་འདི་འདྲ་བྱས་པས་ན་ད་ངོ་ཚ་ཡ་ད་ཨ་ནི་ད་ཅིག་སྐོར་ཆེ་གི་རེད་བསམ་ནས་འོ་འདི་འདྲ་བྱས་ནས་ལབ་མ་ཕོད། སེམས་པ་ཆུང་ཆུང་བྱས་ད་འུ་ཐུག་ནས་ཨ་ནི་མཆོངས་བཞག་རེད། འུ་ཐུག་ནས། ནམ་ཞག་རྒྱུན་དུ་སྤུ་གུ་ཕར་ཚུར་འགྲོ་དུས་ཙམ་པ་གོམ་པ་བརྒྱབ་ནས་ག་བ་འགྲོ་ན་ལག་པ་ཁྲིད་འགྲོ་གི་རེད་ས། ད་དེའི་ཉིན་གང་མི་མང་པོ་ཅིག་གིས་མཐོང་བཞག་ཨ་ནི་ཡར་འགྲོ་དུས་ཙམ་པ་ཨ་ནི་སྤུ་གུ་དེ་པམ་པ་བཏང་ནས་འཁྱེར་སོང་ས། པམ་པ་བཏང་ནས་འཁྱེར་འགྲོ་དུས་ཙམ་པ། ནམ་ཞག་དེ་ནས་ཕར་ལྕགས་ཀྱི་ཟམ་པ་སྒང་ལ་འགྲོ་དུས་མི་ཡག་པོ་ཞིག་ཐར་གྱི་མ་རེད་ལབ་ཀྱི་འདུག་ཟེར། ཟམ་པ་ག་འདྲས་བྱས་ན་ར། ད་དེའི་ཉིན་གང་སོ་སོ་ད་ཤི་མཁན་འདྲ་བོ་དེ་རྫོགས་ཡིན་གྱི་ར། ད་ཚེ་རྫོགས་ཡིན་གྱི་རེད། འདི་བྱེད་དུས་ཙམ་པ་སྤུ་གུ་དེ་མོ་རང་བྲང་ཁོག་ལོགས་ལ་ཚུར་མཉམ་དུ་བསྡམས་བཞག་འདུག་ས། ཨ་མ་བདེ་ཆེན་ལགས། འོ་འདི་འགྲེལ་བཤད་ཡིན་ད། ཨ་མ་བདེ་ཆེན་ལགས་ལ་གོ་བརྡ་འཕྲོད་པའི་རེ་བ་ཡོད། ཨ་ནི་སྤྱིར་བཏང་སྤུ་གུ་ལ་པར་པར་སྟོན་ཡ་མེད་པ་དང་སྤུན་སྤུན་ཀྱག་ལྟ་མཁན་མེད་པ་བྱས་དེ་བྱས་པ་ཡིན་ན་སྤུ་གུ་བཞག་ན་སྤུ་གུ་དེ་ལ་དཀའ་ངལ་ད་ག་ནང་བཞིན་ཨ་མ་ལ་འཕྲད་པ་ནང་བཞིན་སྤུ་གུ་དེ་ལ་དཀའ་ངལ་འཕྲད་ཀྱི་རེད་བསམ་ནས་མོ་རང་ཁྱིམ་ཚང་ལ་སྤུ་གུ་ཁྲིད་འགྲོ་རོགས་ད། འོ་དེ་ཡ་ང་ཡ་རེད། ད་མ་འོངས་པ་ལ་དེ་འདྲའི་གཞིས་ཆགས་སུ་རོགས་བྱས་ནས་དཀའ་ངལ་སུ་རོགས་བྱས་ནས་ང་རང་ཚོ་གཅིག་གིས་གཅིག་ལ་སེམས་གསོ་བཏང་ཡ་དང་ཕར་ཚུར་བརྒྱུད་སྐུལ་བྱེད་ཡ་དང་ཨ་ནི་དཔེ་ཆ་ང་རང་ཚོ་ཡིན་ན་ཁྲ་ལ་ཕྲན་བུ་ཅིག་ད་ལྟ་བར་དུ་བྱེད་དང་བྱེད་བཞིན་པ་རེད། ཚང་མ་ལོག་གིས་རོགས་རམ་བྱེད་དང་བྱེད་བཞིན་པ་རེད། བྱེད་དགོས་འོ་རེད། མ་འོངས་པ་ལ་ཡིན་ན་དེ་འདྲའི་དཀའ་ངལ་སུ་འདྲ་ཅིག་ཡོད་པ་ཡིན་ན་དངོས་གནས་དྲང་གནས། ང་རང་ཚོ་འདི་ནས་རང་ཤི་རོགས་དང་བཅས་པ་ཚང་མ་ལ་དཀའ་ངལ་ཡོད་རེད། ལས་ཀ་འགྲོ་དགོས་རེད། དུས་ཚོད་ཡོད་མ་རེད། ཡིན་ནའི་ང་རང་ཚོ་ད་ཁེ་ན་ཌ་གཞུང་བཀའ་དྲིན་ཆེན་པོ་དེ་གིས་ང་རང་ཚོ་རྒན་འཁོགས་དེ་ཚོ་ལ་ཡང་རྒན་ཕོགས་ཅིག་གསོལ་རས་གནང་གི་འདུག་འདི་ནས་དངོས་གནས་སྒོར་མོ་50་ཅིག་ལས་མ་བྱུང་ན་ལས་དེ་འདྲས་ཅིག་བཏང་ཕོད་མེད་བཏང་ཐུབ་པ་དང་ཨ་ནི་དེ་འདྲས་བྱུང་བས་ན་མི་གཉིས་ཀྱི་སྲོག་སྐྱབས་ཐུབ་ཀྱི་ཡོད་རེད་བ། ད་འདི་ནི་ང་ནི་ཧ་གོ་མ་སོང་། དེ་འདྲའི་དཀའ་ངལ་ཡོད་པ་དང་ཧ་གོ་མ་སོང་མི་ཤེས། 100%ངས་དཀའ་ངལ་སེལ་རོགས་བྱེད་ས་རེད། ག་རེ་ཟེར་ན་ང་རང་ལས་ད་དཔལ་འབྱོར་འདྲ་ད་གལ་ཀུ་ཅོ་པ་རེད། ང་ཚོ་ཁ་གཡུག་ཡ་གཅིག་པོ་ཅིག་ར། སོ་སོ་གདོང་པ་འདོན་ནས་མི་ལ་ཞུ་བ་རྒྱག་ཡ་རེད། ཨ་ནི་ང་ནི་དེ་འདྲས་བྱས་ན་དངོས་གནས་ཁོ་རང་། ད་གྲོང་ཤར་འཇོག་མ་བུ་དེ་གཉིས་ཀྱིས་སྦྱོར་ཀློག་གི་འགྲེལ་བཤད་རྒྱག་མཁན་ཨ་ཅེ་དེ་ག་བར་འགྲེལ་བཤད་ཟེར་ཁེ་ན་ཌ་སྡོད་མཁན་ཅིག་རེད་འདུག་དེ་འདྲ་སོང་ཙང་ཁྱོད་དེ་མ་བུ་གཉིས་ཀྱི་གནས་ཚུལ་ཏོག་ཙམ་ཅིག་གོ་གི་འདུག་དེ་ནི་ཡིན་ན་སི་སི་ཏིང་དེ་ཡག་པོ་ཧ་གོ་གི་མི་འདུག་གོ་གི་མེད་ན་ཡང་ཁོས་འགྲེལ་བཤད་ཅིག་བརྗོད་འདུག་འགྲེལ་བཤད་བརྗོད་ནས་འགྲེལ་བཤད་ཀྱི་ནང་ལོགས་ནས་ད་ཁ་ཤས་ཅིག་དེ་ཏག་ཏག་སྡོད་མི་འདུག་ཟེར། དེ་རྫུན་མ་རེད་ཤག་ཟེར། ཡང་བསྐྱར་ཁོ་རང་གི་འབྲེལ་ཡོད་ཀྱི་ཚན་པ་དེ་གས་དེ་གས་ད་ག་རེ་ལབ་གི་གསལ་པོ་བྱས་ནས་འགྲེལ་བཤད་བརྗོད་བཞིན་ཅིག་འདུག་དེ་ང་ཚོ་མཉམ་དུ་ལྟ་ཡིན། ཁྱེད་རྣམ་པ་རྣམས་དེ་སྐུ་ཕུང་རྙེད་ཟེར་མཁན་དེ་རྫུན་མ་རེད། ཟ་རྒྱུ་མེད་ལ་ཤི་རེད་ཟེར་མཁན་དེ་རྫུན་མ་རེད། ད་ང་གྲོང་པ་ཁྱིམ་མཚེས་རང་ངས་གསལ་པོ་ཧ་གོ་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་གི་ཁ་སང་གི་ང་ཚོ་དེ་ཕུན་ཚོགས་ར་སྟེང་ནས་ཨ་ཅེ་མོ་མ་ཡིན་གཉིས་གྲོངས་རྒྱུ་དེ་སྐོར་ཅིག་བཤད་ཡིན། ཨ་ནི་ཡུ་ཊུབ་པ་ལ་དེ་ཚོ་སྐད་ཆ་གང་བྱུང་མང་བྱུང་བཟོས། ཡར་དྲངས་མར་དྲངས་ཤི་ཡ་ནི་གི་སྐད་ཆ་ཤེས་ཀྱི་མི་འདུག་སུ་བཙལ་ཧ་གོ་གི་མི་འདུག་མོ་ག་འདྲ་ཡིན་ག་འདྲ་མིན། ཨ་ནི་ཤེས་ཀྱི་མི་འདུག་ཨ་ནི་འོ་དེ་ཅིག་ནི་སྐད་ཆ་བཤད་ཡིན། ཨ་ནི་མོ་ག་འདྲ་རེད། ཆུང་ཆུང་ཁོ་སླེབས་ཆུང་རེད་བོད་ནས་ཡ། མོ་རང་ཕ་ལ་དེ་ཁ་འོང་ཆོག་ཨ་ནི་ཉ་གཉིས་སུ་རེད། ང་ཚོ་ཚུར་བོད་མ་ལ་ཡོད་རེད། ཨ་ནི་མོ་རང་སྤུན་ཀྱག་ཆེ་ཉ་རེད། སློབ་གྲྭ་ལ་བཏང་རེད། ཀོ་ལེ་ཇི་ལ་ལོ་4་འགྲོ་རེད། དེ་ནས་ནར་སི་བྱས་ནས་ལོ་6་7་མ་ཟིན་ཞིག་རེད། ལྡི་ལི་ལ་ནར་སི་བྱས་ནས་བསྡད་ཡོད་རེད། དེ་ནས་མོ་ན་ནས་ཡར་སླེབས་རེད། དེ་ནས་ཡར་ན་དེ་ནས་འགྲོ་ད་ཡར་ཅིག་མ་ཅིག་ཏིས་དྲག་དུས་ག་ས་ལ་ཡང་བོད་གཞུང་གི་ནར་སི་ནང་འཛུལ་ནས་ལོ་1་ཧ་ལམ་གཅིག་ཡོད་རེད། གཅིག་ཡོད་མ་རེད། གཅིག་ཐོབ་ལ་མ་ད་དེ་སྤུ་གུ་གྲོད་ཁོག་ནས་ཆགས། ད་རང་ཚོ་སྤུན་ཀྱག་བུ་དེ་ཚུར་ཡོང་། ཨོ་ཁོ་གི་གཡོག་རོགས་བྱས་ཨེ་འདྲ་བྱས། ཨ་ནི་སྤུ་གུ་སྐྱེས། སྤུ་གུ་སྐྱེས་ཚར་དུས་དེ་ནས་ཡིག་ཆ་ཞུས་རེད། རྒན་སྐྱོང་ནང་ནས། དེ་ནས་མི་ཨ་ཅག་དེ་ལ་ཡི་ད། མི་གཅིག་གི་ཁང་པ་མ་ཟེར་ཡོད་མ་རེད། ད་མི་གཅིག་གི་མ་རེད། མི་གསུམ་གི་ཁང་པ་ཡོད་རེད། མི་ཁོ་རང་མ་ཡིན་གཉིས་སྤུན་ཀྱག་རྡ་རམ་ས་ལ་ཡོད་རྒྱུ་དེ། ཁོ་ཚོ་གསུམ་གི་མི་སྐྱེས་གསུམ་གི་ཁང་པ་ཡོད་རེད། ཁང་པ་ཆེ་ཐག་ཆོད་ཡག་ཐག་ཆོད་ཡོད་རེད། ཨ་ནི་མོ་ལ་དཀའ་ངལ་ཡོད་མ་རེད། ཟ་ཡ་འཐུང་ཡ་ལ་སྤུན་ཀྱག་བུ་ཨོ་སི་ཀྲོ་ལི་ཡ་ཡོད་རེད། དེ་གི་པེ་ཤ་བསྐུར་ཡོད་རེད། སྦྱིན་བདག་ཡོད་རེད། དེ་གི་པེ་ཤ་བསྐུར་ཡོད་རེད། དེ་ནས་ཁྱེད་ཚོ་གི་ཟ་ཡ་ཡོད་མ་འཐུང་ཡ་ཡོད་མ་ལ་ལ་ཡི་དོ། ང་ཚོ་ག་ཚོད་གཙང་མ་བཟོ་དུས་ག་ས་ལ་འབྲས་ཨ་ཊ་ཀི་ལོ་30་ཁྱེད་ཀྱི་མ་གཡུག་ཡ་འདུག་གཙང་མ་བཟོ་ཡ་འདུག་ཟ་ཡ་འཐུང་ཡ་མེད་ན་དེ་ཚོ་ཡོད་རེད། ག་ཞིག་ང་ཚོ་ཡིག་ཆ་གཅིག་པ་ཡིན་འདི་ཚང་མ་ཧ་གོ་གི་ལ་ཧ་གེ་ཀོ་ཅིག་གོ་གི་མི་འདུག་མོ་ག་ནས་ཡིན་ཧ་གོ་གི་མི་འདུག་ཕ་ཡི་འཛུལ་ག་ནས་མ་རེད། ད་སྟག་གཟིག་ནས་རེད། ཕ་ཡི་སྟག་གཟིག་ནས་རེད། ཆུང་ཆུང་གོ་ནས་སླེབས་རྒྱུ་རེད། ཨ་ཅག་དེ་དེ་ཀོ་ཅིག་མགོ་མ་ཚོས་ན་ཨ་འདྲ་ཧ་གོ་གི་ཡོད་མེད་ན་གོ་གི་ཡོད་མདོག་མདོག་མ་བྱེད། ད་ཀོ་ཅིག་ཆོས་པ་ཁྱེད་ཚོ་ང་ཚོ་ནང་པ་སངས་རྒྱས་པ་མི་ཅིག་ར། ཤི་མི་ལ་ཤི་ཤི་ཅུ་ཀོ་ཤ་ཅི་མ་དེ། མ་ཤི་ཚ་དུས་པའི་རྒྱབ་ལ་ཀར་འབའ་ཀར་མིང་ཆེན་སྐྲག་མ་དེ། གསོན་པོ་ལ་ང་ཚོ་ཆོས་ཡག་པོ་བྱེད་བཅུག་ད། སྤུན་ཀྱག་དེ་ཚོ་ལ་ད་ལྟ་སྡུག་བསྔལ་སུ་ལ་ཡོད་རེད། སྤུན་ཀྱག་ལ་ཡོད་རེད། ཁྱེད་ཚོ་ཁ་རོག་པེ་ཤ་ཡུ་ཊུབ་དེ་བ་ལ་དེ་ཚོ་ཁྱེད་ཚོ་པེ་ཤ་ཡོང་ཡ་ཅིག་འདུག་མི་མགོ་མང་པོ་གི་ལྟ་ཡ་ཅིག་འདུག་ལ། ཨེ་འདྲ་སྐྲག་མ་དེ་ད་མི་ཤི་ཚ་ཅོ་ལ་གཞན་པ་ཁྱེད་ཚོ་རྒས་ན་འདྲ་ངུ་ན་འདྲ་ཡུ་ཊུབ་ལ་བ་དེ་ཚོ་རྒས་ཅིག་ད་དགུ་རྒྱུ་ངུ་རྒྱུ་ཐུག་པ་རྒྱས་རྒྱུ་ཡ་ཅིག་མ་ཅིག་དེ་འདྲ་མང་པོ་སྐྲག་གི་ད། ད་ལྟ་ཤི་ཚ་ཅོ་ལ་ང་ཚོ་ལ་རྩེད་མོ་མ་རྩེ་རོགས་ལ་ཡིན། ཡང་ང་ཚོ་ལ་མ་འོངས་པ་ལ་ང་ཚོ་ན་གསོན་ཐོག་བསྡད་རྒྱུ་དེ་ཚོ་ལ་ཡང་སྐྱོང་འདྲ་སྐྱོང་འདྲ་མི་འདྲ་ཅིག་སེམས་པ་སྐྱིད་པོ་མེད་རྒྱུ་ཆགས། སྨྱོན་པ་འདྲ་བོ་ཆགས་ཤི་རྒྱུ་འདྲ་ཆགས་ན་ཡང་ཁྱེད་རང་ཚོ་རེ་ད་ལས་འགན་འཁྱེར་དགོས་པ་རེད་ད་དེ་ཚོ། བུ་མོ་དེ་གི་དོན་དག་ལ་སྐད་ཆ་མང་པོ་བཤད་བཞིན་འདུག་ཡ་ཡ། དེ་ང་གཅིག་ནས་ཡིག་ཤོག་གཅིག་པ་རེད། གཉིས་ནས་གྲོང་པ་ཁྱིམ་མཚེས་ཕ་ལ་དོ་རེད། དེ་མི་རུ་ག་རེ་དཀའ་ངལ་ལས་ཡིན་ཧ་གོ་མ་སོང་། ཟ་རྒྱུ་འཐུང་རྒྱུ་མེད་ལས་དེ་འདྲ་ཞིག་དཀའ་ཁག་ཡོད་མ་རེད། སྤུན་ཀྱག་ཡོད་རེད། དེ་ནས་འོ་མི་རུ་འགྲོ་སྟངས་འདུག་སྟངས་ལ་བལྟས་ན་འོ་གོ་ཅིག་ཟ་རྒྱུ་འཐུང་རྒྱུ་མེད་དཀའ་ཁག་ཅིག་མིན་གི། དེ་མི་ཚང་མ་ཤི་ད་མོ་ལས་ཀ་ཡོད་མ་རེད། ཕྲུ་གུ་ཡོད་རེད་སོང་། འོ་མི་ཚང་མ་ཤི་རོགས་རམ་བྱེད་མི་རུ་དགའ་ས་ཡོད་ས་ཟེར་གི་ལ། ད་དེ་ཡ་ཞིག་གྲོང་པ་ཁྱིམ་མཚེས་སུ་དོ་ཤི། འོ་ཟ་རྒྱུ་འཐུང་རྒྱུ་ཨ་ཊ་དོ་ནས་སྤྲད་ཆེ་ཆེ་ཉིན་ཁ་ཚོང་ཁང་པ་ཚང་མ་བཙོང་མ་བཟོ་དུས་ཨ་ཊ་ཀི་ལོ་30་40་ནས་ཕོ་ཡ་འདུག་དེ་དེ་མིན་དཀའ་ངལ་ཅི་ཅི་ཤེས་མ། དེ་ང་ཚ་ལས་ཁོ་ཀ་འདྲ་ཚང་ཚང་ངའི་ཁྲིད་ནང་འཁོར་ལོ་བསྐོར་རྒྱུ་ར་འཁོར་ལོ་ཚ་ལ་མ་ནི་འདི་ཡོང་གི་ར་དེ། དེ་མ་ནི་འདི་ཡོང་དུས་སྤུག་དེ་ནམ་ཅི་ནས་ང་ཚ་ལས་ཨ་ནེ་སྤོ་སྤོ་ཟེར་འོང་དེ་གི་ར། ང་གཉིས་ཚ་ངའི་འོ་མ་འདྲ་སྐྱིད་ལས་ལོས་ད་ཨ་ཉོ་ཆུང་ཆུང་སྙིང་རྗེ་ཚ་ལྷོང་རི་མོ་ལོ་ཆུང་ཆུང་རེད་འདུག་ཁོ་ཀ་ཡར་ལོང་ཉེ་མི་འགྲོ་ཅུང་རེད་འདུག་ད་འདིར་ཁ་ལག་རོགས་ཡ་མ་དྲན་ཁོ། འོ་མ་འདྲ་ཕ་ཅུ་འོ་མ་འཁྲིད་གོ་ན་ཡོང་ལེ་ཡིན་འདུག་འོ་མ་འདྲ་ལེ་བཞིན་དུ་ལེ་ཁོ་དེ་ནས་ཁ་ཉོ་ལེ་ཨ་ནེ་སྤོ་སྤོ་ཟེར་དུས་ངེད་གཉིས་ཚ་ཅུང་ཅུང་རྒྱུག་གོ་གི་ར། དེ་འདྲ་བྱས་ཏེ། དེ་ནས་སྙིང་རྗེ་མོ་ཚུར་ནས་ཤི་ཆུང་ཆུང་གོང་ནས་འོང་རྒྱུ་རེད་འདུག་འོང་རྒྱུ་རེད་འདུག་ཕ་མ་དང་ནང་མི་དང་ཞེ་དྲག་ཞེ་དྲག་ངོ་ཤེས་ཀྱི་མི་འདུག་དེ་མོར་སྡུག་བསྔལ་ཅི་ཡིན་ནང་ནས་གོ་ཤེས་ཀྱི་མི་འདུག་ང་ནང་ཚ་ལྕགས་དང་འདྲ་རྗེས་སོ་ས་མེད་རོ། དུས་ཚོད་ལ་སླེབས་འོང་དུས་སོ་འཐུང་ཟེར་ཏིག་ཙམ་བསྡད་ཀྱི་རེད། མི་ལ་དཀའ་ངལ་བཤད་ཀྱི་མ་རེད། སྡུག་བསྔལ་བཤད་ཀྱི་མ་རེད། ཨོ་ད་མ་ཤི་སྔ་ཉིན་མ་གཏོགས་ཉིན་གང་མའོ་ཉིན་སྤུ་གུ་དེ་ང་རྩ་འཛུལ་རེད། དགོང་དག་ཤི་ས་རུ་ཡོད་པ་མ་དེ་ང་རྩ་བསྡད་དེ། དེ་ཅི་སྤྲོད་མི་ཤེས་དུས་ད་མི་གི་ནང་ཁོ་པུ་ནང་ལ་མི་མི་ཐག་དུས། ཨོ་སྡུག་བསྔལ་ཅི་ཤེས་མ་དེ་ཟ་རྒྱུ་འཐུང་རྒྱུ་མེད་ལས་དེ། དེ་འདྲ་རང་ཤི་རྒྱག་ཟེར་ན་སུ་ཡིད་ཆེས་ས་མིན་གི། དེ་ད་ཁྱེད་རང་གི་མ་ཎི་འདོན་བསྔོ་རྟེན་རྒྱས་བྱེད་གོ་གྲོ་ང་ཤོག་ད་ཁ་ཚོ་བསྐྲུན་ཚར་ལས་དོ་ནི། ག་ས་ག་པེ་ད་རེ་དང་ག་ས་ག་ལ་བསྔོ་རྟེན་རྒྱས་རོགས་ཟེར་ལས་ངོ་ཤེས་པ་ནང་ལ་ལབ་བསྡད་ཡིན། བསྔོ་རྟེན་མང་པོ་ཕོག་དེ་གི་ཤོག་ལ་ཁོ་རང་ཚོ་ཆུ་དུ་དགོས་འདྲ་ཞེས་ཁ་ཚོང་བསྐྲུན་ཚར་ལས་དོ་ནི་མི་རེ་མི་ཚང་རེ་རེ་ཞེས་སྒོར་མོ་སྟོང་ཕྲག་རེ་རེ་བསྡུ་ལས་དོ་ནི་ད་ལྟ་ཞེ་དགུ་བཟུང་དགོས་རེད། དེ་ནས་འོང་གཅིག་དེ་ད་ཁྲིད་ཤི་རེབ་འགྲོ་དུས་འདུ་བཅའ་གིར་ཟེར་ད་ཁ་ཚོང་མདོ་སོང་འདུ་བཅའ་ཟེར་འོང་སྒོར་མོ་1000་1000་བསྡུས་སོང་། དེ་ནས་མི་ཚང་52ཡོད་རེད་དེ་བསྡུ་འདུག་ས། དེ་ཅི་བྱས་ནས་འདུག་སེང་གི་དེ་ད་ཤི་རྒྱུ་ལས་ཅི་ཟེར་ཐོག་སུ་ཡོད་དོ་སྙིང་རྗེ་ཅི་ཤེས་དོ་མ་རེད་ལ། དེ་ད་འཇིག་རྟེན་ཆོས་བརྒྱད་བྱེད་དོ་འདུག་ད་རེད་ལ། ཆོས་ལ་དད་པ་དེ་ཡོད་དུས་ཅི་ཕན་ཐོགས་ཁ་ཤས་བསྡད་དགོས་རེད་དེ་ཤེས་བསྡད་འདུག་དེ་ང་རང་ཡི་གེ་ཤེས་མི་ཤེས་དེ་སྨན་འདྲ་སྨན་ལ་འདོན། འོ་དགོང་དག་ཆུ་ཚོད་རེ་རེ་ཞོགས་ཀ་ཆུ་ཚོད་རེ་རེ་འདོན་དགོས་རེད། དེ་རེད་ཅི་ཤེས། ད་ཅི་འདུག་ཐེངས་ནས་ཕོ་ཟེར་ཡ་མི་འདུག་མོ་ཟེར་ཡ་མི་འདུག་དེ་ཤི་ཤི་ནང་ལ་གི་ཤག་ན་རྒན་གོག་ཁ་ཤས་བསྡད་ར། ཆེ་ལི་ནང་ཕོ་དེ་ཚོ་ལོ་80་90་ལྟ་བུ་ཡོད་རེད། ཆུང་ལི་ནང་ལ། འོ་30་40་50་ལྟ་བུ་ཡོད་རེད། ཅི་ངུ་ཐེ་ཡ་ནི་དེ་ཅི། གོ་ར་ཕེ་ཁོ་གོ་ཐེ་དེ་ནས་ཅི་བྱེད་ཡ་མི་འདུག་རྒྱ་གར་ཞིག་མཐོང་འདུག་ང་ཚོ་གི་ཤག་ན་ཕར་འགྲོ་ལས་མི་རུ་ཁྱིམ་མཚེས་ཤིག་མཐོང་ཤག་གོ་ཤག་མཐོང་ཤག་ཆུ་ཚོད་6་པ་ཙམ་ལོངས་ལས་ཕེབས་ཟེར་རེད། དེ་ནས་ཡང་ཡིན་ན་སིང་སིང་སྐད་ར་བཙུགས་པ་འདུག་རྒྱ་གར་ཞིག་མཐོང་འདུག་རྒྱ་གར་ཞིག་གཏམ་པ་ཙ་ཅིག་ལ་འགྲོ་འདུག་དུས་བོ་ད་རྒྱ་ས་ཆེན་པོ་ཅི་མ་རེད་ལ། ཡང་ཚང་མ་ཅིན་ཞིག་ངོ་ཤེས་རེད། དྲི་གི་དེ་དཔེ་དགའ་པོ་ཞིག་རྒྱ་གར་ནང་གི་རྩེད་མོ་འདྲ་རྩེ། ངོ་ཤེས་ར་ནས་ཁྱེད་ཚོ་བོ་ད་གི་རེད། གཞིས་ཆགས་དེ་གི་རེད། མ་འོངས་གཉིས་སྤུ་གུ་ཅིག་ཁྲིད་ཆེ་ཤོག་ཅིག་འགྲོ་ནམ་དེ་ནངས་མོ་དེ་ད་ནང་ཆུང་ནང་ཆོག་གོ་ཚེ་ལན་མ་རྒྱལ་རེད། མེད་མེད་ང་ཚོ་ད་ཅི་ཡག་མ་ཚད་ག་འགྲོ་པུ་ལི་སི་ལ་ལྟོས་པུ་ལི་སི་ལ་རུ་རོ་ཚད་རོགས་ཟེར། འདྲ་མི་འདྲ་ཞིག་རེད། དེ་བྱེད་ཡ་གལ་མི་འདུག་ང་ཚོ་ཉི་མ་གྲངས་ཀ་མི་ཉུང་ཆུ་མ་ཁྲིད་འགྲོ་དུས་ཆུ་ཁ་མི་སུན་ཡིན། དེ་རོ་སྙིང་མ་དེ་ད་ལྟ་སྐུ་ཕུང་རྙེད་ཡ་མ་རེད། སྐུ་ཕུང་རྙེད་ནའང་སྐུ་ཕུང་གསོན་པོ་མ་འོངས་ཉིན་རིང་གི་ཟེར་ལི་གི་ངོ་ཤེས་ལི་བསྡད་ས་མ་རེད། དེ་ནང་མ་དེ་འཆོག་ནང་མ་ཆུ་ད་ཆེ་ཤོས་ཀྱི་དུས་ཚོད་དེ་རེད་མ་ན་ལི། རེད་དེ་གི་ཁྱེད་རྣམ་པ་ནང་དེ་སྐུ་ཕུང་རྙེད་ཟེར་ཉིན་དེ་རྫུན་མ་རེད། ཟ་རྒྱུ་མེད་ལ་ཤི་རེད་ཟེར་ཉིན་དེ་རྫུན་མ་རེད། ད་ང་གྲོང་པ་ཁྱིམ་མཚེས་རང་ངས་གསལ་པོ་ཧ་གོ་ར། དེ་ཁྱེད་རང་གི་མ་ཎི་འདྲ་ལ་འདི་སྔོ་ཏིང་འདྲ་ལ་རྗེས་བཤད་དགོས་ཡིན་ན། དེ་དེ་ནང་ད་ཚོགས་པ་ད་བཏང་ཞུ་དོ་དེ་ངས་ཨ་ན་གཞིས་ཆགས་ཡོད་ར། གཞིས་ཆགས་ལ་ཡ་བཏང་བཞག་དགོས། གཞིས་ཆགས་ཚོགས་པ་ཡོད་རེད། ས་ཆ་ཕར་ཚུར་གྱི་སྔོ་ཏིང་ག་ན་རྒྱ་ན་ཁ་ཚོན་གཏོང་བསྡད་གི་ད་གཞིས་ཆགས་ཚོགས་པ་ནང་ཡ་བཏང་ཡིན། ད་གོང་དུ་ཚེ་ལས་འདས་པའི་མ་བུ་དེ་གཉིས་ཀྱི་ཆེད་དུ་ནོ་རྣམ་པ་ཚོ་ནོ་ཨན་ཅི་ད་རིང་འདིའི་ཐོག་ནས་ཨ་ནི་བསྔོ་སྨོན་གནང་རོགས་ཟེར་ཞུ་ཡ་གཅིག་དང་། ཨ་ནི་གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ད་ཚེ་ལས་འདས་པའི་གི་མ་བུ་དེ་གཉིས་རང་ཤི་བརྒྱབ་པ་རེད། ཡིན་ན་རང་ཤི་རྒྱག་སྟངས་སྐོར་ནས་འགྲེལ་བཤད་རྒྱག་སྟངས་སྐོར་ནས་ཨ་ནི་ང་ཚོས་ཁྱད་པར་དུ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད་བསམ་འདུག་ད་དེ་ཁོ་རང་ཙག་ཙག་ལོག་ལོག་གི་ད་ལྟ་གི་འདིའི་ཐོག་ནས་སྒྲ་སྒང་ཕྱི་མ་གཅིག་འདུག་ཨ། དེ་ང་ཚོས་བདེན་པ་ལ་བཞག་ན་ཨ་ནི་མ་འགྲིག་པ་གང་མི་འདུག་བསམ་བསམ་ན་ཅིག་ང་དེ་འདྲ་ཚོར་སོང་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་མེད་པའི་ཐོག་ནས་སྤྱིར་བཏང་རྩ་བའི་ཆ་ནས་ང་རང་ཚོ་ད་དོན་དངོས་གནས་ཚུལ་ང་ཚོ་ཟ་ཡ་མི་རག་བཏུང་ཡ་མི་རག་དེ་འདྲ་ཤི་རེད་ཟེར། ད་རང་ཤི་རྒྱག་རེད་ཟེར་གི་དོན་དངོས་གནས་ཚུལ་ནི་བདེན་པ་ཡིན་ན་ད་ང་ཚོས་བདེན་པའི་གི་གནས་ལུགས་ཟེར་བ་དེ་ལ་གསང་བ་བྱེད་ཐུབ་ཡ་ཡོད་མ་རེད། མ་སྟོན་ན་འགྲིག་གི་རེད། ཡིན་ན་ང་ཚོ་ནི་བཏང་འདོད་ཅིག་ཡོད། ད་བཙན་བྱོལ་སྤྱི་ཚོགས་ནས་ཡིན་ན། སྔ་མ་ག་རེ་རེད་ཟེར་ན། སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཡིན་ན་དེ་ཉིད་ང་ཚོའི་སྤྱི་ཚོགས་ནང་ལོགས་ནང་མི་དཀའ་ངལ་འཕྲད་མཁན་ཁ་ཤས་ཀྱིས་སྤྱི་ཚོགས་ཀྱི་དྲ་རྒྱ་དང་དུས་ཚོད་ཀྱི་ཐོག་ནང་ཞལ་འདེབས་གནང་མཁན་དེ་འདྲ་གི་བྱུང་ཡོད་རེད། ད་ཞལ་འདེབས་གནང་མཁན་དང་དེ་འདྲ་གི་སྐྱོ་པོ་ཡོད་རེད་ཟེར་གི་དེ་འདྲ་གི་གནས་ཚུལ་དེ་ཚོ་སྤྲད་དེ་ཨ་ནི་ཅིག་བོད་ནང་ལོགས་དང་གཞན་དག་དེ་ཚོ་བཀོད་ན་ཏག་ཏག་སྡོད་ཀྱི་མི་འདུག་དེ་འདྲ་སོང་ཙང་དེ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ནང་ཡ་མཚན་ཤས་ཆགས་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་སྣང་པོ་འཇོག་ཆོག་གི་མེད་ཟེར་བློ་བཟང་སེང་གེ་གི་བཏང་འདོད་ཚ་པོ་བྱས་འདུག་ཟེར་སྐད་ཆ་བཤད་ཡ་རེད། ཡིན་ནའང་ང་ཚོས་དོན་དངོས་གནས་ཚུལ་ཁྱེར་ནས་གི་དཀའ་ངལ་ཡོད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བཏང་འདོད་བྱེད་ཡ་གལ་ཡོད་མ་རེད་གོ། དངོས་ཡོད་ཀྱི་གནས་ཚུལ་ཡིན་ཚ་རེད། ཨ་ནི་ཅི་ད་ག་རེ་ལབ་དགོས་ཀྱི་རེད། འདུག་སེ་བྱས་གནད་དོན་འདི་ཐོག་ཏག་ཏག་སྡོད་ཀྱི་འདུག་ན་ཁོ་བཤད་ན་འགྲིག་གི་རེད་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཡིན་ན་ཡང་མ་ཉེས་ཁ་གཡོག་ཟེར་གྱི་ཡོད་ར། འོ་དེ་བྱས་ན་ཏག་ཏག་སྡོད་ཀྱི་མ་རེད་བསམ། ད་མ་ཉེས་ཁ་གཡོག་བྱས་ན་ད་ད་ལྟ་ག་རེ་རེད་ད། ཨ་ནི་ཟ་ཡ་མ་རག་པ་དང་བཏུང་ཡ་མ་རག་པ་དང་དེ་ཚོ་བྲིས་ཏེ་ད་གཅིག་གི་ཤུགས་རྐྱེན་རེད་འདུག་དང་གཉིས་ཀྱི་ཤུགས་རྐྱེན་རེད་འདུག་གསུམ་གྱི་ཤུགས་རྐྱེན་རེད་འདུག་ཡ་གི་བྱས་ཀྱི་མ་འདུག་མ་གི་བྱས་ཀྱི་མ་འདུག་དེ་འདྲ་གི་ཁ་གཡོག་ན་ཏག་ཏག་སྡོད་ཀྱི་མ་རེད་ཟེར། མ་ཉེས་ཁ་གཡོག་བྱས་ན་དོན་དངོས་གནས་ཚུལ་འདི་འདྲ་འདུག་ན་བཤད་རྐྱང་བྱེད་དགོས་རེད་ཟེར། རྣམ་པ་ཚོ་བཤད་རྐྱང་བྱེད་དགོས། ག་རེ་ཟེར་ན་ང་ཚོ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་ཅིག་ཡིན་པ་སོང་ཙང་བདེན་པའི་བདེན་པ་ལ་བརྟེན་ནས་ཨ་ནི་ང་ཚོས་དཀའ་ངལ་སེལ་ཐུབ་ཀྱི་ཡོད་ཅིག་མ་གཏོགས་རྫུན་བཤད་ནས་ཨ་ནི་རྫུན་མ་གཅིག་ལ་བརྟེན་ནས་ཨ་ནི་ང་ཚོས་དཀའ་ངལ་སེལ་ཐུབ་ཀྱི་ཡོད་དེ་ང་ཚོས་ཁས་ལེན་གྱི་ཡོད་མ་རེད། བདེན་པ་དེ་ད་ག་རེ་བྱེད་དགོས་ཀྱི་འདུག་དེ་འདྲའི་གི་གནས་ཚུལ་བྱུང་སོང་ན་ད་ད་ལྟ་ང་ཚོ་གི་མ་བུ་གཉིས་དེ་འདུག་སེ་བྱས་ནས་རང་ཤི་བརྒྱབ་པ་རེད། ད་རང་ཤི་བརྒྱབ་ཡོད་ཀྱི་རྒྱུ་རྐྱེན་ག་རེ་རེད། ཟ་ཡ་མེད་བཏུང་ཡ་མེད་དཀའ་ངལ་དེ་འདྲས་འཕྲད་ནས་རང་ཤི་བརྒྱབ་ཟེར་གི་འགྲེལ་བཤད་རྒྱག་མཁན་དེ་གས་སྤྲད་དེ་ད་ལྟ་གི་འབྲེལ་ཡོད་ཀྱི་ཚན་པ་དེ་གས་སྤྲད་དེ་འགྲེལ་བཤད་རྒྱག་གི་དུས་འབོ་ལུག་སོང་། ཟ་ཡ་བཏུང་ཡ་མེད་པ་རེད་མི་འདུག་ཟེར། ད་ག་རེ་ཟེར་ནང་ལོགས་ཀྱི་ཟ་ཡ་འདྲས་ག་ལབ་གི་གྲོ་ཡིན་ན་ཨ་ཊ། སྤྱི་ལོ་40་དུ་ཅིག་འདུག་ཟེར་མ་ཞུ་ཡ་འདུག་ཟེར། 30 40། ཨ་ནི་ང་ཚོ་ཁྱེད་ཚོ་གཅིག་ནང་ལོགས་ནས་ཟ་རྒྱུ་ཡོད་མཁན་ཅིག་ཡིན་ན་ཀི་ལོ་30 40་མ་གཏོགས་དེ་ལས་ཉར་གི་མ་རེད། ཉར་གི་མ་རེད། ང་ཚོའི་ཨ་ཏྲ་དེ་ཚོ་མང་པོ་ཉར་གི་མ་རེད། ཉར་གི་མ་རེད་ད། ད་དེ་ནང་བཞིན་གྱི་ད་ཨ་ཏྲ་ད་ག་འདུག་ལབ་ནས་འབྲས་ད་གཞན་དག་ཡོང་ད་དེ་ཚོ་དེ་ད་ཟ་ཡ་མེད་པ་ཡིན་གྱི་མ་རེད། དེ་འདྲ་གི་ལྷག་མ་ཡོད་ཀྱི་རེད། གཉིས་པ་ཅིག་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་དེ་འདྲ་རེད་མི་འདུག་ལྟ་རྟོག་བྱེད་མཁན་ཡོད་ལབ་གི་འདུག་སྤུན་སྤུན་ཀྱག་དེ་ཚོ་ཕྱི་རྒྱལ་ལ་ཡོད་དེ་ཚོས་དངུལ་གཏོང་གི་ཡོད་ཟེར་ཚང་མ་ལབ་གི་འདུག་འོ་ན་རང་ཤི་རྒྱག་དགོས་ཀྱི་རྒྱུ་རྐྱེན་དེ་ག་རེ་རེད་ཟེར། ད་ང་ཚོས་ཞིབ་འཇུག་བྱེད་དགོས་རེད། རྒྱུ་རྐྱེན་དེ། ད་རང་ཤི་དེ་མཚམས་ག་འདྲ་ཅིག་སླེབས་ན་རང་ཤི་རྒྱག་གི་རེད་ཟེར། འཛམ་བུ་གླིང་སྒང་ན་རང་ཤི་རྒྱག་མཁན་དཔེ་མང་པོ་ཡོད་རེད། ཁ་ཤས་སེམས་པ་ཐང་ཐང་མེད་རང་ཤི་རྒྱག་རེད། ཡིན་ན་བུ་མོ་དེ་སེམས་པ་ཐང་ཐང་མེད་མཁན་གྱི་དེ་འདྲ་རེད་མི་འདུག་ཨ། འབྲེལ་ཡོད་ཚད་མ་ཚང་མ་གི་ལྟ་བ་ཡིན་ན་སེམས་ཐང་ཐང་མེད་རང་ཤི་རྒྱག་འཇོག་ཅིག་མ་རེད། འོ་ན་དེ་ཡི་རྒྱུ་གཞུང་ག་འདྲ་ཅིག་གི་རང་ཤི་རྒྱག་གི་རེད་ཟེར། ད་འཚོ་བ་ལས་ཤི་ན་ཡག་འདུག་བསམ་ཐག་བཅད་ཐུབ་ཡག་གི་དེ་འདྲའི་གི་གནད་དོན་ཅིག་ཡོང་ན་སྡུག་བསྔལ་ཆེན་པོ་ཅིག་ཡོད་པ་དེ་ད་མཚོན་ཡོད། ད་སྡུག་བསྔལ་ཆེན་པོ་དེ་ག་རེ་གི་སྡུག་བསྔལ་རེད་མོ་ནོ། སྤྱིར་བཏང་ནས་མོ་དེ་བཟོ་བཟོ་ལྟ་བ་ཡིན་ན་ང་ཚོས་བུ་མོ་སེམས་པ་བཟང་པོ་ཡོད་ལབ་འདུག་ཨ། ཨ་ནི་སློབ་སྦྱོང་ཡག་པོ་བྱས་ཡོད་ལབ་འདུག་ཨ། ཨ་ནི་ད་ལྟ་ང་ཚོའི་གི་སྤྱི་ཚོགས་ཀྱི་གནད་དོན་དེ་ཚོ་བྲིས་ཏེ་མགོ་ཚོས་མཁན་དང་ཧ་གོ་མཁན་དེ་འདྲ་ཡིན་ཚར། དེ་འདྲ་སོང་ཙང་ཨ་ནི་ག་འདྲ་བྱས་ནས་ད། སྒེར་དོན་གྱི་དཀའ་ངལ་གྱི་ཐོག་ནས་རང་ཤི་རྒྱག་འཇོག་རེད་ད། སྤྱི་དོན་གྱི་དཀའ་ངལ་གྱི་ཐོག་ནས་རང་ཤི་རྒྱག་འཇོག་རེད། ད་སྤྱི་ཚོགས་འདི་འདྲ་ཅིག་འཚོ་མ་ཚོ་མི་འདུག་སྤྱི་ཚོགས་འདི་འདྲ་ཅིག་ནང་ལོགས་ད་ཡོང་གི་ཚར་མ་རེད་ཟེར། སྤྱི་ཚོགས་འདི་འདྲ་ཅིག་ནང་ལོགས་དངོས་གནས་དྲང་གནས་ཏག་ཏག་ཁྱོན་ནས་བྱེད་ཀྱི་མི་འདུག་ཟེར། ཡར་རྩ་ཡི་གི་བླ་མའི་གི་བཀའ་དེ་ཚོ་ཏག་ཏག་སྒྲུབ་ཀྱི་མི་འདུག་ཟེར། མར་ཉམ་ཆུང་གི་མི་མང་དེ་ཚོར་ལྟ་རྟོག་བྱེད་ཀྱི་མི་འདུག་ཟེར། དེ་བར་དུ་རྐུ་མ་དང་ཇག་པ་འཕྲོག་ཡོང་གི་འདུག་དེ་འདྲའི་གི་བསམ་བློ་བཏང་ནས་རང་ཤི་རྒྱག་མི་སྲིད་པ་མ་རེད། ཁྱོད་ཚོས་ལྟ་ན། རྒྱག་སྲིད་པ་རེད། དེ་འདྲའི་གི་གལ་སྲིད་རྒྱག་པ་ཡིན་ན་བསམ་བློ་ཁྱོན་ནས་མེད་མཁན་གི་དེ་འདྲའི་གི་རྒྱག་གི་མ་རེད། སེམས་པ་ཐང་ཐང་མེད་འཇོག་གི་རྒྱག་གི་མ་རེད། བསམ་བློ་ཏོག་ཙམ་ཡོད་ཨ་བྱས། བོད་དང་བོད་ཀྱི་ད་ག་ལབ་གི་གནས་སྟངས་དང་། ཁྱད་པར་དུ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དང་། རྒྱ་ཡིག་གི་དགོངས་དོན་དང་། མང་ཚོགས་ཀྱི་དཀའ་སྡུག་དེ་གས་ཚང་མ་ནང་བསམ་བློ་བཏང་མཁན་ཅིག་གིས་དེ་འདྲའི་ཅིག་རང་ཤི་རྒྱག་སྲིད་ཡོད་ད། ད་ལྟ་གི་བྱེད་སྟངས་མང་པོ་ཅིག་གི་བྱེད་སྟངས་དེ་འདྲ་མང་པོ་ཅིག་ལྟ་བ་ཡིན་ན། ད་ལྟ་བུ་མོ་འདི་རང་ཤི་རྒྱག་གི་རྒྱུ་རྐྱེན་གྱི་གཙོ་བོ་དེ་ད་ལྟ་ང་ཚོས་ཧ་གོ་ཡོད་མ་རེད། ཡིན་ན་དེ་ཚོ་བྲིས་ཏེ་ང་ཚོས་ཞིབ་འཇུག་བྱེད་དགོས། བརྟག་དཔྱད་བྱེད་དགོས་རེད་ལ། དེ་འདྲའི་གི་ཤུགས་རྐྱེན་ཅིག་གི་ཐོག་ནས་རང་ཤི་རྒྱག་འཇོག་རེད་བྱས་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར། མགོ་ནང་ལོག་ཚོ་བསམ་གཏོང་དགོས་རེད་ད་ཟེར། མི་ཨ་ཆེ་འུ་ཐུག་རང་ཤི་རྒྱག་དགོས་ཡོད་རེད། ཁྱོད་ཚོ་ནང་ཤི་ཤི་བྱས་ནས་ང་ཚོ་ཤི་བའི་གི་རྫས་དེ་ཚོ་ཡིན་ནི་ཤི་གླིང་ཀ་བཏང་འདུག་ཟེར་འདོན་འདུག་ན་འགྲིག་གི་མ་རེད་ཟེར། ཐུབ་ཚོད་དང་བརྙས་བཅོས་བྱས་ནས། དེ་གའི་ཚང་མ་འདུག་ན་བསམ་གཅིག་གཏོང་དགོས་འདུག་ཟེར། ངས་རྣམ་པ་ཚོ་དེ་གཅིག་ཞུ་འདོད་བྱུང་། གཅིག་བྱས་ན་དེ་འདྲའི་གི་བསམ་རྒྱ་ཆེན་པོ་མ་གཏོང་བ་བྱས་ཆུང་ཆུང་གཅིག་བཏང་ད་མ་ག་ལབ་ཀྱི་རེད། ཨ་ནི་ང་ཚོས་འདོད་ཆགས་ཀྱི་ར་བཟི་བརྩེ་དུང་ནང་ལོགས་ལྷུང་བ་ཅིག་ཡོད་ར། དེ་འདྲའི་ནང་ནང་དེ་འདྲའི་གི་བསམ་བློ་གུ་སུ་དོག་པོ་བཏང་དེ་འདྲའི་རང་ཤི་རྒྱག་སྲིད་པ་རེད། གང་ལྟར་ཀྱང་ང་ཚོ་རང་ཤི་རྒྱག་ཡག་གི་རྒྱུ་རྐྱེན་དེ་ད་ལྟ་ལ་ཨ་ནི་ང་ཚོས་གསལ་པོ་ཅིག་ཐག་ཆོད་ཡག་གི་གནད་དོན་ཅིག་ཆགས་མི་འདུག་དེ་འདྲ་སོང་ཙང་དེ་ཡི་གི་རྒྱུ་རྐྱེན་དེ་ཚོ་བྲིས་ཏེ་ང་ཚོས་ལྟ་དགོས་ཡག་གལ་ཆེན་པོ་རེད་ཤག་སྤྱི་ཡོངས་ཀྱི་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་སྨྱོན་པ་དེ་འདྲའི་གི་བཟོ་ལྟ་ནང་འདུག་ད་ང་ཚོ་བརྙན་གཅིག་མཉམ་དུ་ལྟ་དང་། འདི་མཉམ་དུ་ཡིན་ད། དེ་རེད། ཨེ་འདྲ་རེད། བློ་ཁོག་ཡོད་ན་one by one འཛིང་ཞིག་གཅིག་དང་གཅིག་འཛིང་ཞིག་གཉིས་གསུམ་བཞི་ཚང་མ་རུབ་རྒྱབ་རྒྱབ། ངོ་ཚ་ཡ་མི་མགྱོགས། ཉམ་ཆུང་ར་དེ་ཚོ་ལ། འདི་ཚང་མ་བཞག་ཡོད་མ་རེད་ད། འདི་སྤུ་གུ་ཚང་མ། འདི་ནག་པོ་གོང་གི་གོབ་སེང་ཅིག་འདུག་ཨ། འདི་རེད། ཚེ་འཕེལ་ལབ་ན་འདི་རེད། ཕ་བུ་གི་སྔོན་པོ་ཅིག་འདུག་འོ་འདི་འོད་ཟེར་རེད། གཞན་པ་འདི་ཚོ་ང་མིང་ཤེས་ཀྱི་མེད། ད་མིང་ཚང་མ་ག་ཅིག་གོ་ཡོད་ང་ལ། གལ་སྲིད་ཁྱོད་རང་ཚོ་ཁོ་ཚོ་ག་ཅིག་མིང་ཧ་གོ་གི་ཡོད་ན་ང་ལ་མིང་དང་ཕོན་ནམ་བར། ཁོ་ཚོ་ག་ཅིག་ཨ་ཅང་ཚང་མ་ང་ལ་སྤྲད་རོགས་གྱིས། པི་ལིས། ཨོ་ད་འདུག་ར། དོ་མོ་དེ། འདྲེས་ད། རྒྱ་མི་ལས་སྡུག་ང་དེ་ཚོ། རྒྱ་མི་ལས་སྡུག་པར་དེ་ཚོ། ད་ད་ངོ་ཚ་ཡ་ཡོད་མ་རེད། ད་ད་ཞུ་དུ་ད་ད་རླུང་ད་ད། ངས་འདི་ཡི་ནང་ལོགས་ནང་ག་རེ་འདུག་འདི། ཧྥ་རན་སི་རེད་ལབ་འདུག་འདི་ནང་ལོགས་ཊི་བེ་ཊི་ཚེ་རིང་གིས་ལབ་འདུག་སྤུ་གུ་ཁ་ཤས་ཀྱི་མིང་ཧ་གོ་གི་འདུག་འདི། འདི་ཚོ་གྲས་ག་རེ་བྱས་ཡོད་འདི། བྱས་ཙང་འདི་འདྲའི་གི་བསམ་བློ་ནང་ན་ཁུག་འདི་ངའི་བུ་མོ་དེ་འདི་འདྲའི་དེ་རེད་མི་འདུག་ཨ། འདི་ཚོ་གྲས་དེ་ག་རེ་ཟེར་ན། ཕ་མ་རྒྱལ་བ་རིན་པོ་ཆེ་གི་བསྔོ་རྟེན་དང་མཆོད་རྟེན་དང་དེ་ཚོ་ཟ་ནས་སྐོར་ཚིག་གོ། དེ་ཡི་གི་ཀོ་དེ་ལ་བརྟེན་ནས་ཨ་ནི་སློབ་གྲྭ་འགྲོ། སློབ་གྲྭ་གི་ཤེས་ཡོན་ཏོག་ཙམ་ཐོབ། ཨ་ནི་ཀོ་ཚིག་ཁུར། འདི་ཚོ་ཀོ་ཚིག་རེད་དོ། ཀོ་ཚིག་འདི་ལྟ་ན་ཀོ་ཚིག་ཁུར་འདི། ཀོ་ཚིག་ཁུར་འཇུག་རེད་དོ་འདི། ཀོ་གི་ཚིག་ད་ཀོ་ཚིག་ཁུར་ནས་དེ་ཀྱི། ད་འདི་ཚོ་ནང་ལས་དོན་འདི་ཚོ་སྤྲད་དུས་ན་ང་ཚོ་ལས་བ་ཡིན་ན་དངོས་པོ་རེད་ཟེར་འདི་ཡོད་རེད། ད་འདི་ཚོ་ལས་ཀ་ཅིག་ཡོད་རེད། འདི་ཚོ་དངོས་པོ་ཡི་ལས་ཀ་རེད། ད་ངས་ཁ་སང་འདིའི་ཐོག་ཚན་པ་གཅིག་བཤད་ཚར། འདི་ཚོ་སྤྱང་ཀི་ལ་སྡུག་པ་འདུག་ད། སྤྱང་ཀི་ཡིན་ན་རིགས་གཅིག་གི་སྤུན་ཟླ་དང་འདི་འདྲ་གི་བྱེད་ཡི་མ་རེད། སྤྱང་ཀི་དེ་ཚོ་ནང་ལོགས་འཛིང་ཡི་མ་རེད། སྤྱང་ཀི་དེ་ཚོ་ཕྱི་གི་སྲོག་ཆགས་གཞན་དག་དེ་ཚོ་རུ་སྐྱ་རྒྱོ་བསད་གཏན་དུ་ཟ་གཏོང་འདུག་བྱེད་ཡི་དེ་ནི་ཡིན་ན་ཡང་དེ་བྱེད་ཡི་མ་རེད། ནང་ལོགས་ནས་གྲོད་པ་ག་ཚིག་ལྟོགས་པ་ཡིན་ན་སྤྱང་ཀི་སྤྱང་ཀི་བསད་ཟ་གི་མ་རེད། ད་འདི་ཚོ་སྤྲད་དེ་སྤྱང་ཀི་ལ་སྡུག་པ་འདུག་དངོས་པོ་འཇོག་རེད་འདུག་ག་རེ་བྱས་ནས་དངོས་པོ། འདི་ཚོའི་ཕ་མ་དང་དེ་ཚོ་འདྲ་ཡི་དེ་ཚང་མ་གི་རྒྱལ་བ་རིན་པོ་ཆེ་གི་ནོ་ཡ་མ་རྒྱ་ཆེན་མང་ཚོགས་ཕུལ་ཡོད་ར། ཨ་ང་ཀོ་ཅོ་སང་བྱས་ནས་ཡར་ཕུལ་ཡོད་ར། ཚུ་ཤི་ཀོ་ཅོ་སང་བྱས་ནས་ཡར་ཕུལ་ཡོད་ར། དེ་འདྲ་སོང་ཙང་དེ་ཕུལ་བཞག་འཇོག་དེ་སྐད་དེ་དུ་ཆོད་ནས་ཨ་ནི་ད་ཀོ་ཚིག་ཁུར་ནས་ཕ་མས། དེ་གི་རྒྱལ་བ་རིན་པོ་ཆེ་ཀོ་དེ་ཡང་བསྐྱར་སྤུ་གུ་དེ་ཚོའི་སློབ་གྲྭ་ནས་བཏང་ཡོད་ར། ང་ཚོའི་སློབ་གྲྭ་དེ་སློབ་ཡོན་དེ་ཚོ་སྤྲད་བཞག་བཅུག་འདུག་བྱས་ནས་ཡར་སླེབས་ར། ཨ་ནི་ཏོག་ཙམ་ཁོ་ནས་ཏོག་ཙམ་རག་ར། དེ་ནི་ཁོ་ཚོ་ག་རེ་ཡོད་རེད། ཁོ་ཚོ་ཀོ་ཚིག་ཁུར་ནས་མི་རིགས་ཀྱི་དོན་དུ་བསམ་ཡོད་མ། རྒྱལ་ཁབ་ཀྱི་དོན་ཙམ་ཐ་ན་ཡུལ་ཤུལ་བཙན་བྱོལ་སྤྱི་ཚོགས་འདི་ཡི་དོན་ཙམ་དང་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དགོངས་བསམ་ཡོད་མ། ད་འདི་ཚོ་བྱ་འབྲས་འདི་འདྲ་ཞུ་ད། བྱ་འབྲས་མ་རེད་མ་རེད། དེ་བྱས་ཙང་རང་ཤི་རྒྱག་མཁན་བུ་མོ་དེ། འདི་ཚོ་ནང་གི་ཐོག་ཏུ་དེ་འདྲ་ཅིག་ད་མ་རེད་ཟེར་ཁོ། ཁོ་བསམ་གཞན་དག་ཅིག་བཏང་ཡོད་རེད་ཟེར། འདི་ཚོ་དཔེ་ཐོག་ཏུ་འདུག་འདི། དེ་རེད། གཉིས་པ་ཅིག་ཁ་ཚིག་ངས་ཡང་བསྐྱར་ཅིག་བཤད་ཡ་ཡིན། ཡང་བསྐྱར་ང་ཚོ་གཉིས་ཅིག་ལྟ་ཡ་ཡིན་ད་འདི། སྐྱབས་གནས་དཀོན་མཆོག་གསུམ་ལ་གསོལ་བ་འདེབས། བདག་གི་སྨོན་ལམ་འགྲུབ་པའི་དཔང་པོ་མཛོད། ཕ་མ་མེས་པོ་ཚེ་རིང་ནད་མེད་ཤོག་བཟའ་ཚང་ནང་དོན་བདེ་ཞིང་སྐྱིད་པར་ཤོག་བུ་ཚ་ཡ་རབས་སྤྱོད་པ་བཟང་བར་ཤོག་ཚོང་པའི་ཡང་དག་ཁེ་བཟང་ཐོབ་པར་ཤོག་སློབ་གྲྭ་བ་རྣམས་ཤེས་རིག་འཕེལ་བར་ཤོག་གཞིས་ལ་སྡོད་རྣམས་ལུས་སེམས་བདེ་བར་ཤོག་ཟས་ལ་འགྲོ་རྣམས་ལམ་འགྲོ་ཆེ་བར་ཤོག་བུད་མེད་མཛེས་མཛངས་ཡིད་དུ་འོང་བར་ཤོག་སྐྱེས་པ་དཔའ་རྟུལ་གཟི་བརྗིད་ལྡན་པར་ཤོག་ཀུན་ཀྱང་ས་བཅུད་ཆོས་གསུམ་འཛོམས་པར་ཤོག་ཕུན་དང་མི་དགེ་འཁྲུག་པ་མེད་པར་ཤོག་ངེས་པའི་ནད་མེད་བདེ་བ་ཐོབ་པར་ཤོག་མར་དུ་ཉ་སྐྱེལ་སྨོན་ལམ་བཟང་བར་ཤོག་དཀོར་དང་ཟས་གོས་བྲན་ཕོངས་མེད་པར་ཤོག་སྟོང་གསུམ་གནོད་པ་ཙམ་མེད་འགྲོ་བར་ཤོག་དབྱར་དགུན་ཚ་གྲང་སྡུག་དང་བྲལ་བར་ཤོག་ས་གཡོ་ཆུ་ཐན་མེ་དགྲ་མེད་པར་ཤོག་མགོན་མེད་ཐམས་ཅད་མགོན་དང་འཕྲད་པར་ཤོག་ཆར་ཆུ་ཐམས་ཅད་དུས་སུ་འབབ་པར་ཤོག་སད་སེར་ཐོག་གི་གནོད་པ་མི་འབྱུང་ཤོག་སློབ་གསོ་ཀུན་ཀྱང་རྟག་ཏུ་ལེགས་པར་ཤོག་ཁོར་ཡུག་ཀུན་ཏུ་འབག་བཙོག་མེད་པར་ཤོག་རི་དང་ཆུ་ཀླུང་ཤིན་ཏུ་གཙང་བར་ཤོག་འཁོར་ལོའི་རིགས་རྣམས་ཆག་གྲུམ་མེད་པར་ཤོག་རྫུན་དང་ཕྲ་མ་གཡོ་སྒྱུ་མེད་པར་ཤོག་མི་རྣམས་ཕན་ཚུན་ཡིད་བརྟན་འཕེལ་བར་ཤོག་དགྲ་ཀུན་གྱིས་གཟིར་མིག་ཡང་མེད་པར་ཤོག་ལྷ་ཀླུ་གཞི་བདག་དམ་ལ་གནས་པར་ཤོག་གདོན་གྱི་རིགས་རྣམས་བྱང་སེམས་ལྡན་པར་ཤོག་དཔོན་པོ་རྣམས་ཀྱིས་འབངས་ལ་བསམ་པར། སྐྱབས་གནས་དཀོན་མཆོག་གསུམ་ལ་གསོལ་བ་འདེབས། བདག་གི་སྨོན་ལམ་འགྲུབ་པའི་དཔང་པོ་མཛོད། ཕ་མ་མེས་པོ་ཚེ་རིང་ནད་མེད་ཤོག་བཟའ་ཚང་ནང་དོན་བདེ་ཞིང་སྐྱིད་པར་ཤོག་བུ་ཚ་ཡ་རབས་སྤྱོད། 快手，拥抱每一种生活。 རྣམ་པ་དེ་གཉིས་གཟིགས་སོང་། ངས་ག་ཚོད་ག་རེ་ལབ་པ་ཡིན་ཟེར་ན། གྲྭ་པ་གྲྭ་རྐྱང་དེ་ཚོ་ཡིན་ན་འདྲ། བླ་མ་སློབ་རང་དེ་ཚོ་ཡིན་ན་འདྲ། དེ་ཚང་མས་ཚོང་རྒྱག་དགོས་རེད། ཚོང་རྒྱག་ནས་དང་པོ་སློབ་སྦྱོང་བྱེད་ཡས་སྐབས་སུ་ང་ཚོས་ཚོང་རྒྱག་དགོས་ཀྱི་རེད་མ། སློབ་སྦྱོང་བྱེད་ཡས་ཚང་མ་བྱས་ཚར་རེད། ཨ་ནི་ཚོང་རྒྱག་ནས་ག་རེ་བྱེད་དགོས་འདུག་ཟེར་ན་བུ་ལོན་སེལ་དགོས་རེད། དེ་འདོད་ཡིག་བཅའ་ཁྲིམས་རེད་ཟེར། བུ་ལོན་སེལ་དགོས། ད་བུ་ལོན་ནང་ལོགས་ནས་གྲྭ་པ་གྲྭ་རྐྱང་ང་འདྲ་བོ་བླ་རྒན་མགོ་སྐོར་ཅིག་མི་ཚེ་ནང་ལོགས་བྱས་ན། རྒྱལ་བ་སྒོར་མོ་འབུམ་100་ལྷག་ཙམ་ཅིག་བུ་ལོན་ཟུག་ཡོད་དེ་བརྒྱ་ཆ་100་རེད་དེ་བཤད། དེ་མིན་པའི་གི་ད་ལྟ། བརྙན་འདི་ནང་ལོགས་གོང་དུ་བརྙན་འདི་གཟིགས་སོང་། ང་ཚོ་གྲྭ་པ་གྲྭ་རྐྱང་དེ་ཚོ་འདི་འདྲའི་ཕུལ་ངེས་སུ་ཡོད་མ་རེད། བླ་མ་སློབ་རང་དེ་ཚོ་དེ་ལས་ཕུལ་ངེས་གི་ད་བླ་མ་དེ་ཕུལ་འགྲོ་གི་ལོག་འདུག་འདི་འདྲའི་གི་ཕུལ་ངེས་མང་པོ་ཡོད་རེད། བྱས་ཙང་དེ་འདྲའི་གི་ཕུལ་རྒྱ་ཆེན་མང་ཚོགས་ནང་བླ་མ་སློབ་རང་དེ་ཚོ་ཡིན་ན། སློབ་རང་ཆུང་ཆུང་ཅིག་ཡིན་ཡང་ཡིན་ན་རྒྱ་ཆེན་མང་ཚོགས་ནང་ལོགས་ཁོ་ནང་གི་འབྲེལ་ཡོད་ཀྱི་དེ་དད་ལྡན་གྱི་གདུལ་བྱ་དང་དེ་ཚོ་སྤྲད་དེ་ནི་བུ་ལོན་ག་ཚོད་ཟུག་ཚར་རེད་ཟེར་མ་ཐག་བྱས་པ་ཡིན་ན། འབུམ་1000་ཙམ་ཟུག་ཡོད། སློབ་རང་ཆུང་ཆུང་ཅིག་ཡིན་ན། ད་སློབ་རང་ཆེན་པོ་དེ་ཚོ་ཡིན་ན་འབུམ་སྟོང་ཕྲག་ཁ་ཤས་ཟུག་ཚར། འབུམ་ཁྲི་ཁྲི། དེ་ལྟའི་བླ་མ་བླ་ཆེན་དེ་ཚོ་ཡིན་ན། ཨ་ནི། དཀའ་རོགས་སྟོང་ཕྲག་ཁ་ཤས་ཀྱི་དུས་སུ་བྱས་ནས་བུ་ལོན་ཟུག་འདི་གནད་དོན་ཆགས་འདུག་དེ་འདྲ་སོང་ཙང་དེ་ཚོ་ཚང་མ་གི་དཔལ་འབྱོར་གྱི་ཐོག་ནས་བསམ་བློ་བཏང་ནས་ཨ་ནི་སོ་སོའི་བུ་ལོན་དགོས་ཡ་དེ་ཚོ་བུ་ལོན་སེལ་ཐབས་བྱེད་ཡ་གལ་ཆེན་པོ་རེད་ཟེར་ངས་ཁ་སང་ཅིག་བཤད་པ་ཡིན། ད་རེས་ངས་གུས་པ་བྱས་ནན་ཏན་དུ་ཡང་བསྐྱར་འདིའི་ཐོག་བསྐྱར་ནན་ཏོག་ཙམ་ཏོག་ཙམ་ཞུ་ཡ་ཡིན། ཨ་ནི་སྐད་ཆ་དེ་རིང་དྲགས་ཚར་རེད། རྗེས་མ་བཤད་ཀྱི་ཡིན། ཨ་ནི་ཚང་མ་ནི་དཀོན་མཆོག་གསུམ་བཀྲ་ཤིས་དཀོན་མཆོག་གསུམ་བྱིན་རླབས་འཇུག་པ་ཤོག་ཟེར་དེ་ཡང་གོང་དུ་རང་ཤི་རྒྱག་མཁན་གྱི་བུ་མོ་དེའི་ཆེད་དུ་ནང་ལོགས་ནང་ཨ་ནི་ཆོས་གྲོགས་རྣམ་པ་ཚང་མ་གིས་ཐུགས་སྨོན་གནང་རོགས་གནང་། ཨ་ནི་དེ་མི་ཚད་ཀྱི་རྒྱ་ཆེན་མང་ཚོགས་ཡིན་ན་ཐུགས་སྨོན་གནང་རོགས་གནང་། ཨ་ནི་ཚང་མས་ངང་བ་མེད་ན་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཅི་ད་ག་རེ་ལབ་གི་དེ་མ་བུ་གཉིས་དེ་ད་ཚེ་འདི་ནང་བོད་ཀྱི་རིགས་སུ་སྐྱེས་ནས་ཨ་ནི་ཅི་སྐུ་ཚེ་ཡུན་རིང་དུ་གནས་མ་ཐུབ་པ་ཡིན་ན་ཚེ་ཕྱི་མ་བོད་ཀྱི་རིགས་སུ་སྐྱེས་ནས་ཨ་ནི་ན་དེ་འཕྲད་དཀའ་ཡི། ད་དགེ་བའི་བཤེས་གཉེན་དང་འཕྲད། དམ་པའི་ཆོས་དང་མཇལ། དེ་ནི་མི་ཚེ་དོན་དང་ལྡན་པ་ཅིག་ཨ་ནི་སྐྱེ་བ་ཕྱི་མ་འདི་ནི་ཡོང་ཐུབ་ཡ་གི་འདུག་སེ་བྱས་ནས་ངག་མེད་ན་གནང་རོགས་གནང་ཟེར། ཨ་ནི་ད་ག་ཡིན། ཚང་མ་ལ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་ཞི་བར་འཇུག་པར་ཤོག་ཟེར་བཞག་ཡ་ཡིན།